ཡིན། ད་ལྟ་ཐུབ་ཀྱི་ཡོད་མ་རེད་ལབ་ནས་གཅིག་བཤད་ཡོང་གི་ཡོད་རེད། དེ་ཟུར་ལ་ཨ་ནི་ང་ཚོའི་གི་གསར་འགྱུར་བརྒྱུད་ལམ་ཁག་ནས་བྱས་སྤྱི་ཚོགས་དྲ་རྒྱ་ནང་ལ་ཉམ་ཐག་ང་སྐྱོ་བོ་ཡིན། ཟ་ཡ་མེད་བཏུང་ཡ་མེད། ཧ་ལས་པའི་སྐྱོ་བོ་ཡིན་ཞེས་བྱས་བཤད་ཡོང་མཁན་དེ་བཀྲམ་ཡོང་གི་ཡོད་རེད། དེ་གས་དགག་སྒྲུབ་བརྒྱབ་པ་ཡིན་ན། རྒྱ་ནག་གཞུང་གིས་བེད་སྤྱོད་བཏང་གི་བྱས་བེད་སྤྱོད་ཚུད་པ་ཡིན་ན། ག་རེ་ཡིན་ན་ང་ཚོས་ཤེས་ཀྱི་ཡོད་མ་རེད། བརྒྱབ་བཞག་ཡོད་རེད། ཡིན་ན་ཡང་། ད་དེ་སྤྱི་ཚོགས་དྲ་རྒྱར་མུ་མཐུད་ནས་ལྷག་བྱས་རྒྱ་ནག་གཞུང་གིས་བཤད་ཡ་དང་དོལ་རྒྱལ་རྗེས་འབྲང་པ་བཤད་ཡ་དང་ཨ་ནི་དེ་སྤྱི་ཚོགས་དྲ་རྒྱ་ནང་ལ་ནི་སྐྱོ་བོ་ཉམ་ཐག་འགའ་ཤས་ཀྱིས་བཤད་ཡ་དེ་སྤྱི་ཚོགས་ཆགས་པ་ཡིན་ན་དགྲ་དགའ་གཉེན་སྡུག་ཆགས་ཀྱི་རེད་བ་ད་དེ། ལགས་རེད། ད་ག་རང་རེད། བློ་བཟང་སེང་གེ་ཡིན་ན་འདྲ། བློ་བཟང་སངས་རྒྱས་ཡིན་ན་འདྲ། ད་གང་ལྟར་དོན་ལ་བལྟས་པ་ཡིན་ན་ད་མིང་དོན་མ་མཚུངས་པ་འདྲ་ཞིག་འདུག་ག། ཁོ་རང་གིས་ལབ་ཀྱི་འདུག་ང་ཚོ་ཤེས་ཀྱི་ཡོད་མ་རེད། དངོས་གནས་ཤེས་ཀྱི་མི་འདུག་བསམ་ས་ཞིག་ཅིག་ཚོར་སྣང་ཞིག་བྱུང་། ཨ་ནི་དགྲ་དགའ་གཉེན་སྡུག་གི་ལས་ཀ་ཆགས་ཀྱི་ཡོད་རེད་ཟེར་གྱི་འདུག་ད་ག་རང་རེད། འོ་ད་བློ་བཟང་སེང་གེ་ཡི་བྱེད་སྟངས་དེ་དངོས་གནས་དགྲ་དགའ་གཉེན་སྡུག་གི་ལས་ཀ་མང་པོ་ཞིག་ཆགས་སོང་ཨ། འོ་ད་དེ་ཡིན་ཙང་། ད་ད་ལྟ་དེ་འཛམ་བུ་གླིང་ལ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད་བ། ད་ཚང་མས་ཧ་གོ་གོ་བྱེད། ད་རྒྱ་གར་ང་ཚོ་བོད་མི་བཙན་བྱོལ་ནང་ལོགས་ལ་ཡང་སྙིང་རྗེ་སྐྱོ་བོ་མང་པོ་འདུག་བ། དོན་དག་ལ་ད་ཉ་ལ་སྙིང་རྗེ་བློ་བཟང་སེང་གེ་ལོ་ཁ་ཤས་དེ་ལ་ག་རེ་ཟེར་བ་རེད། ད་མྱངས་ད་མྱངས་སོང་བ། ད་ཅི་བྱས་ཏེ། ལས་རྒྱུ་འབྲས་ཟེར་ང་ཚོ་ནང་པ་སངས་རྒྱས་པ་ན་ཅི་བཤད་ཀྱི་རེད་བ། ཨ་ནི་ལས་རྒྱུ་འབྲས་དེ་ཁ་ཤས་མགྱོགས་པོ་མགྱོགས་པོ་འཁོར་ཡོང་བ་ཞིག་ཁ་ཤས་ག་ལེ་ག་ལེ་འཁོར་ཡོང་བ་འདྲ་ཞིག་ཡོད་རེད་བཤད་ཀྱི་ཡོད་རེད་བ། དེ་འདྲ་བོ་འདྲ་ཞིག་འདུག་བ། བློ་བཟང་སེང་གེ་ཅི། ད་ཁ་ཐུག་ལབ་ཡིན་ན། ཅི། ཡིན་རེད་ཟེར་ཏེ་ཡར་བཀྱག་ཡོང་དུས་ཞེ་པོ་ཅིག་ཡིན་སྣང་ཤར་བྱས། བྱིའུ་ཆུང་ཆུང་སྤུ་ཐོག་བྱས་ནས་ཨ་ནི་གཤོག་པ་ལྟ་བ་ལ་རླུང་འདྲ་ཞིག་བརྒྱབ་ཡོང་དུས་ཨ་ནི་ང་ཕུར་ཐུབ་ས་རེད་བསམ་སྙིང་རྗེ། ཁོའི་གཤོག་པ་ལ་རླུང་རྒྱག་གི་ཡོད་པ་དེ་ཞེ་དྲག་མགོ་མ་ཚོས་པ་བྱས་ཨ་ནི་མཆོང་ཁ་བྱས་བྱས་ས་ལ་བརྡབས་བྱས་ཤི་འགྲོ་གི་རེད་བ། ཨོ་བློ་བཟང་སེང་གེ་དང་པོ་ཅིག་ཞེ་པོ་ཅིག་སློབ་སྦྱོང་ཡོད་ཡོད། མཁས་དབང་ཡིན། གཞོན་ནུ་ཡིན། གཉིས་ཡིན། གསུམ་ཡིན། ཆོས་ལས་ལྷག་ཅིག་མི་འདུག་ཟེར་ཏེ་སྙིང་རྗེ་ཡིན་སྣང་ཤར་བྱས། ཨ་ནི་ད་ག་རེ་ཟེར་དགོས་རེད། དེ་མང་པོ་ཅིག་ལབ་བསྡད་ཀྱི་འདུག་བ། དོན་ལ་ཁྱི་ཡིན་ན་ད་སེང་གེ་རེད་ཟེར་ཏེ་ཡིན་སྣང་ཤར་བྱས་སེང་གེ་བྱེད་སྟངས་བྱེད་ཁ་བྱས་ཕ་གིར་མཆོང་འགྲོ། གཅན་གཟན་གཞན་པ་ལ་སོ་རྒྱག་ཁ་བྱས་ན། ཨ་ནི་ཁོ་རང་ཤི་ཡ་རེད་བ། འོ་ད་དེ་འདྲ་བའི་གནས་སྟངས་འདྲ་ཅིག་མང་པོ་ཆགས་སོང་ཨ། ཁོ་རང་སྙིང་རྗེ། ཨ་ནི་ག་རེ་ཟེར་དགོས་རེད་ད། ཅིག་ཧ་ལམ་སུ་ཅིག་མ་འཇོན་པ་ཅིག་ངས་འཇོན་གི་རེད་མདོག་མདོག་བྱས་བྱས་མིན། རྒྱལ་བ་རིན་པོ་ཆེ་ཞིག་དང་། པོ་ཏཱ་ལ་ལ་གདན་འདྲེན་ཞུ་གི་ཡིན་ལབ་མ་རེད་པས། ད་གདན་འདྲེན་ཁོ་རང་ལབ་པ་ནང་བཞིན་བྱས་ན་ད་རྒྱལ་བ་རིན་པོ་ཆེ་པོ་ཏཱ་ལ་ན་ལྷོད་ལྷོད་ཅིག་བཞུགས་དགོས་ཚོད་རེད་ཅིག་ཡིན། ད་ཅིག་ཧམ་པ་ཚ་པོ་རེད་ཅེས་རེད་བ་སྙིང་རྗེ། གོང་དུ་ཞུས་པ་ནང་བཞིན་ཅིག་ཡིན་རེད་ཟེར་ཏེ་ཡིན་སྣང་ཤར་བྱས་ཕྲུ་གུ་ཆུང་ཆུང་། ཨ་ནི་ཕྲུ་གུ་ཆུང་ཆུང་དེ་ཚོ་སྙིང་རྗེ་རྒན་པ་ཚོ་གིས་ཁྱོད་ཀྱིས་དཔེ་ག་རེ་ཟེར་དགོས་རེད། གཞས་ཡག་པོ་ཞེ་པོ་ཅིག་འཁྲབ་ཀྱི་འདུག་ཟེར་ཏེ་ཞེ་དྲག་ཡག་པོ་འཁྲབ་མ་ཤེས་ན་སྙིང་རྗེ་ངས་འཁྲབ་ཀྱི་ཡོད་བསམ་བསྡད་ཀྱི་རེད་བ། དེ་ནང་བཞིན་རེད། ད་བློ་བཟང་སངས་རྒྱས་འུ་ཐུག་ཐབས་ཟད་སྙིང་རྗེ་མང་པོ་ཞིག་བྱུང་སོང་ཨ། མི་འཇོན་འཇོན་མདོག་རེད་བ། མི་དགོས་དགོས་མདོག་མ་དཔའ་དཔའ་མདོག་བྱས་ནས། ད་སྣ་ཁུང་རྡོ་ལ་བརྡབ་དགོས་ཡ། སྣ་ཁུང་རྫབ་དོང་ནང་བརྡབ་དགོས་ཡ་ག་གནས་སྟངས་མང་པོ་ཞིག་ཆགས་སོང་བློ་བཟང་སེང་གེ་ཉ་ལ་སྙིང་རྗེ། ད་དེ་ཡང་མི་གཞན་པས་ཁོ་ལ་བརྙས་བཀོ་བྱས་བྱས་འདུག་བྱས་པ་རེད་ཟེར་ཡ་གཅིག་པོ་ཡིན་གྱི་མ་རེད། གོང་དུ་ལབ་པ་ནང་བཞིན། ཅི་འདྲ་བ་ན་ལས་བྱས་པ་འབྲས་བུ་དེ་འདྲ་འབྱུང་བ་ཡིན། ཁོ་རང་གིས་བྱས་པའི་ལས་ཀ་ཅིག་ལ་བརྟེན་ནས་དེ་རྒྱུ་འབྲས་ཅིག་འཁོར་བསྡད་ཀྱི་ཡོད་རྒྱུ་རེད། གང་ཡིན་ཟེར་ན་ང་ཚོ་བོད་སྐད་ལ་གཡོ་སྒྱུ། མི་གཡོ་སྒྱུ་ཅན་ཞིག་བཤད་ཀྱི་རེད་བ། གཡོ་སྒྱུ་ཅན་ཟེར་ཏེ། ད་ཕལ་ཆེར་བློ་བཟང་སེང་གེ་འདྲ་བོ་འདྲ་ཞིག་མཚོན་བྱེད་བཞག་ན་འགྲིག་གི་མེད་འགྲོ། གཡོ་ཟེར་ཏེ་སོ་སོ་གི་སྐྱོན་ཡོད་པ་དེ་ཕར་སྦས་བསྡད་མཁན་དེ་ཟེར་གྱི་ཡོད་ས་རེད་གོ་ཕལ་ཆེར། སྒྱུ་ཟེར་ཏེ་སོ་སོ་ལ་ཅིག་འཇོན་ཐང་དང་ཡོན་ཏན་དང་དེ་འདྲས་ཞེ་པོ་ཅིག་ཕར་མེད་ན་ཡོད་མདོག་མདོག་བྱས་རེད་བ། འོ་དེ་འདྲས་འདྲ་ཞིག་ད་དེ་ཡིན་མིན་གནས་སྟངས་ལྟ་ན་ཧ་གོ་གི་འདུག་བློ་བཟང་སེང་གེ་ད་ལོ་འགའ་རུ་ཅིག་ཡི་གེ་རྡ་རམ་ས་ གི་ད་རྐུབ་བཀྱག་ད་ག་རེ་ཟེར་དགོས་རེད། མཐོ་ཤོས་རང་ད་མ་རེད། ད་མཐོ་ཤོས་དེ་ད་མི་རྒྱལ་བ་རིན་པོ་ཆེ་བཞུགས་ཡོད་རེད་བ། ད་གཉིས་པ་འདྲ་དེ་ཁོ་རག་པའི་ཁུལ་མ་རེད་བས། ད་ཁོ་ལ་འཇོན་ཐང་ཡོད་ན་བཏོན་ཆོག་ཡག་གི་བས། མི་མང་ཚང་མས་གི་བས། སྲིད་སྐྱོང་སྟག་བྲག་རིན་པོ་ཆེ་གི་ཨ་ནི་ག་རེ་ཟ་དམ་ཕྲུག་དེ་བ་དང་པོ་སྤྲོད་ས་དེ་བློ་བཟང་སེང་གེ་ཡིན་ཟེར་གོ་རེད་བ། དམ་ཕྲུག་སྲིད་སྐྱོང་སྟག་བྲག་རིན་པོ་ཆེ་གི་དམ་ཕྲུག་དེ་ཁོའི་ལག་པ་ལ་སྙིང་རྗེ་ཆོག་མ་སོང་བ། དམ་ཕྲུག་པའི་བསོད་ནམས་ཆེ་དྲགས། ལྗིད་ཁོག་ཚ་དྲགས། བློ་བཟང་སེང་གེ་གི་ལག་པ་ལ་བཞག་ནས་མར་ཤོར་བྱས་ནས། དམ་ཕྲུག་ཕལ་ཆེར་ང་ཚོ་ལྕགས་ལྗིད་ཁོག་ཚ་བོ་བྱེ་ནས་ཟེར་ཡ་བྱ་བ་བྱེ་ནས་ཀྱི་བཟོས་བྱས་ཡོད་ས་རེད་ཁོ་སྙིང་རྗེ། ཡིན་ན་མར་གཡུག་ཡོང་དུས་ས་ལ་ཤོར་བྱས་ཞབས་འདྲེན་འདྲ་ཞུ་བསྡད་ཀྱི་འདུག་བ། ད་དེ་མང་པོ་ཞིག་ཆགས་སོང་ཨ་ཁོ། ད་ཉེ་ཆར་བོད་གཞུང་གི་ཁྲིམས་ཁང་ནས་བས། དངོས་གནས་དྲང་གནས་ཀྱི་སྤེན་པ་ཚེ་རིང་100%མི་དཀར་པོ་རེད། ཨ་ནི་བློ་བཟང་སེང་གེ་ཕྱོགས་གཏོགས་དེ་གས་དེ་100%མ་ཉེས་ཁ་གཡོག་བྱེད་མཁན་ད་བྱས་ཆགས་འགྲོ་བ་ཕལ་ཆེར་ཡིན་གྱི་རེད་ད། མི་ཡི་གེ་ཁྲིམས་དཔོན་དེ་ཚོ་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་གི་འོག་དེ་བསྡད་ཡོད་རེད། ཁོ་ཚོ་གི་ལ་མི་བརྟག་དཔྱད་ཞིབ་འཇུག་རེ་བྱེད་ཤེས་ཡོད་རྒྱུ་རེད་བ། མ་གཏོགས་གཞན་ཁོ་ཚོ་ཧམ་བཤད་གཅིག་པ་ཡིན་ན་ཨ་ནི་བློ་བཟང་སེང་གེ་དང་བློ་བཟང་སེང་གེ་ཕྱོགས་གཏོགས་ཁ་བཙུམ་བསྡད་དགོས་ཡ་དེ། ག་རེ་གནས་སྟངས་ག་རེ་བྱས་ནས་ཆགས་པ་རེད། ད་ཞེ་ས་མ་ཤོད་ན་ཨ་ནི་ཁྱོད་ཚོ་དངོས་གནས་བློ་བཟང་སེང་གེ་ཁྲིམས་དཔོན་དེ་ཚོ་གི་ཐག་གཅོད་བྱས་པ་ནང་བཞིན་མེད་པ་ཡིན་ན། ཁྱོད་ཚོ་གི་གདོང་ལེན་ཞིག་བྱས་མ་ཐུབ་པ་དེ་ག་རེ་རེད། ད་ཚིག་སྡུག་པ་ཞིག་བེད་སྤྱོད་བཏང་ཡོད་ན་ཟ་རྒྱབ་རེད་པས། བློ་བཟང་སེང་གེ་ཟ་རྒྱབ་རེད་པས། དེ་ཕྱོགས་གཏོགས་ཟ་རྒྱབ་རེད་པས། དེ་འདྲས་ཞིག་ལབ་དགོས་པ་རེད་ཞིག་འདུག་བ། ད་དེ་མ་ཡིན་པ། ད་ཁོང་ཚོ་གི་ཐག་གཅོད་པ་ནང་བཞིན་ཡིན་པ་ཡིན་ན་ད་ག་རང་མ་ཉེས་ཁ་གཡོག་བྱེད་མཁན་སྒྲིག་འཛུགས་བློ་བཟང་སེང་གེ་གི་འགོ་ཁྲིད་པ་ཟེར་ཏེ་བདེན་པ་རེད་ཅེས་འདུག་བ། འོ་ད་ཁ་ཐུག་ཞུ་བ་ཡིན་ན་ད་དང་ལེན་བོད་མི་གཞིས་ཆགས་ཁག་ལ་སྙིང་རྗེ་རྩ་བའི་ཆ་ནས་རྙོག་དྲ་སེལ་དགོས་རེད་བ། འཚོ་བ་སྐྱོ་པོ་མང་པོ་འདུག་བ། དངོས་གནས་དྲང་གནས་མང་པོ་འདུག་ད་ཚང་མས་མཐོང་མཐོང་བ་འདྲ་ཅིག་རེད། ད་ག་རེ་ཟེར་དགོས་རེད། བོད་གཞིས་ཆགས་དེ་གས་དེ་ལ་ད་དུང་ཡིན་ནའི་སྙིང་རྗེ། ད་འགྲོ་སོང་བཏང་ཡང་མ་འདང་། ད་དུང་ཡིན་ནའི་འཚོ་བའི་ཆ་ནས་ད་འགྲིག་ས་འགྲིག་ས་རེད། ད་ཕར་ཟ་རྒྱུ་འཐུང་རྒྱུ་མེད་པའི་ལྟོགས་ཤི་ཐེབས་བྱས་བསྡད་ཡོད་རེད་ཟེར་ཡ་ཅིག་ད་ཡོད་རྒྱུ་མ་རེད། གང་ཡིན་ཟེར་ན་འཛམ་བུ་གླིང་དང་རྒྱ་གར་ཁོ་རང་1960་རང་ནང་བཞིན་བྱས་བསྡད་ཡོད་མ་རེད་བ། སྤྱི་ཡོངས་ཆ་ནས་མེད། ཡར་རྒྱས་ཀྱི་འགྲོ་དེ་ཡིན་ཙང་ཨ་ནི་བོད་མི་ཡིན་ན་ཡང་ཏོག་ཙམ་ཅིག་ཡར་འཐེན་བསྡད་ཀྱི་ཡོད་རེད་བ། དེ་ཡིན་ན་ཡང་སྤྱིར་བཏང་གི་ཡར་རྒྱས་འགྲོ་སྟངས་དེ་ཚོ་ཅིག་བལྟས་ཡོང་དུས། ད་དེང་སང་ལབ་ན་འགྲིག་གི་མི་འདུག་ལབ་ན་ཡང་མི་མང་པོ་ཞིག་གིས་ཡང་ཅིག་རྒྱ་མི་རྒྱུག་ཁྱི་དང་འདྲ་མི་འདྲ་བཤད་ཡོང་གི་འདུག་བ། མ་གཏོགས་ཅིག་སྔོན་མ་ལ་མི་བོད་ལ་སྡུག་པོ་མྱངས་ཡོད་རེད། ཨོ། ཆོས་སྲིད་གཉིས་ཐད་དེ་བོད་ལ་གྱོང་གུད་ཆེན་པོ་རག་ཡོད་རེད། དཀའ་ངལ་ཆེན་པོ་མྱངས་ཡོད་རེད། དེ་གས་དེ་དངོས་གནས་རེད། གཏོར་བརླག་ཆེན་པོ་འགྲོ་ཡོད་རེད། ཡིན་ན་དེང་སང་བྱས་པ་ཡིན་ན། ཅིག་བོད་མི་བོད་ལ་ཡིན་ན་ཡང་གྲོང་ཁྱེར་གྲོང་གསེབ་དེ་ངས་ག་འདྲ་ཡིན་ན། དངོས་གནས་དྲང་གནས་ཀྱི་འཚོ་བ་རྦད་དེ་འགྲིག་ཐག་དགུ་ཐག་ཆོད་དགོས་ཡ། ད་ག་རེ་ཡིན་ན་ཅིག་ང་ལས་ནི་ག་འདྲ་ཡར་རྒྱས་པའི་ལྡབ་ལོག་གསུམ་ལོག་ཕྱིན་བསྡད་པ། སྔ་མོའི་མི་དྲག་བླ་དྲག་སྐུ་དྲག་དེ་ཚོ་ཁང་པ་འདི་འདྲ་ཨེ་ཡོད་བསམ་ས་དེ་དེང་སང་གྲོང་གསེབ་པ་དེ་ཚོ་ལ་དེ་འདྲ་འདྲ་བོ་རྒྱབ་བྱས་བསྡད་འདུག་བ། ད་དེ་དངོས་ཡོད་གནས་ཚུལ་འདྲ་བོ་ཞིག་རེད་འདུག་བ། དེ་ཚོ་ལ་འགྲན་བསྡུར་བྱས་པ་ཡིན་ན་འདྲ། སྤྱི་ཡོངས་ཅིག་ཡར་རྒྱས་ཡོད་ངེས། གཞན་པ་ལྟ་དུས་ང་ཚོ་རྒྱ་གར་ལ་བོད་མི་གཞིས་ཆགས་ནང་སྐྱོ་བོ་གང་དེ་འདུག་བ། སྙིང་རྗེ། ད་དུང་ནས་རྫ་མའི་ཁང་པ་ནང་ལོགས་ཐེབས་ཆག་ཐེབས་ཆག་འགྲིག་སེ་འགྲིག་སེ་བསྡད་སྡོད་ངེས་རེད་བ། ད་འགྲིག་པ་ཞིག་རེད་ཟེར། འགྲིག་ས་བཞག་ན་ད་འགྲིག་འགྲོ་གི་རེད་བ། འབུ་གྲོག་མ་ཚོ་ས་ཁོངས་འཛུལ་ནས་འགྲིག་འགྲོ་གི་རེད་བ། ཨ་ནི་འགྲིག་ས་བཞག་པ་ཡིན་ན་ད། ཡིན་ན་ཡང་འགྲིག་སྟངས་ལ་འགྲིག་སྟངས་རེད། གཞན་པ་ལ་ལྟ་གི་ལྟ་གི་བྱས་བསྡུར་ཡོང་དུས་ད་དུང་བོད་མི་རྒྱ་གར་དེ་ངས་མང་པོ་ཞིག་སྐྱོ་ཐག་ཆོད། ད་དེ་གས་དེ་ཁྲོད་ནས་ད་ལན་ཀོ་རོ་ན་བྷའི་རུ་སི་ཀྲུ་བི་ན་ཚ་གི་འདི་གི་རྐྱེན་པས་ཚང་མ་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། ད་བོད་མི་མང་པོ་ཞིག་སྙིང་རྗེ། འབྲས་ཀི་ལོ་གཉིས་གསུམ། གྲོ་ཞིབ་ཀི་ལོ་གཉིས་གསུམ་ལ་ཡང་སྙིང་རྗེ། ད་ཅིག་ཐུག་བསྡད་པའི་བཟོ་འདྲ་ཞིག་དཀའ་ངལ་ཡོད་པ་ད་དོན་ཡོང་གི་འདུག་བ། ད་ཁ་སང་སྙིང་རྗེ་དངོས་སུ་བཤད་མཁན་ཁོང་ཚོ་འུ་ཐུག་ནས་གདོང་པ་སྟོན་ཆེད་རེད་མ་གཏོགས་སྐྱིད་དྲགས་ནས་དང་། ཞེས་དེ་འདྲའི་དུ་རྩ་བ་ཉིད་ནས་ཡིན་གྱི་མ་རེད། སྐྱིད་དྲགས་ན་དུ་ག་བ་ག་བ་ཅན་ཡང་མི་གཅིག་ལ་ཁ་གཏད་འདྲ་བོ་བྱ། མི་གཅིག་ལ་དམའ་འབེབས་འདྲ་བོ་བྱེད། རྡ་རམ་ས་ལ་ཡང་ཁོང་ཚོ་ཅིག་ག་རེ་ཟེར་བ་རེད། བྱེད་སྟངས་དེ་མ་འགྲིག་པ་ཞིག་ངས་སྟོན་དགོས་བསམ་སྙིང་རྗེ་ཉམ་ཆུང་བ་དེ་ཚོ་ད་ཡིན་གྱི་མ་རེད། ད་ཡིན་ན་ཁོ་རང་ཚོ་འཚོ་བ་ལ་ཐུག་དགོས་རེད་བ། ཚེ་སྲོག་ལ་ཐུག་དགོས་རེད་བ། འཚོ་བ་མེད་ན་ཨ་ནི་ལྟོགས་ཤི་ཐེབས་འགྲོ་དགོས་རེད་བ། སྡུག་ས་ནས་བཤད་པ་ཡིན་ན། ད་མི་ཚེ་སྲོག་ལས་ལྷག་ཅིག་ནི་གལ་ཆེ་ཅིག་མེད་ཡིན་ཙང་ཚེ་སྲོག་ལ་ཐུག་ཡོང་ཙང་ད་སྙིང་རྗེ་གདོང་སྟོན་བྱས་ནས་བཤད་ཡོང་དུས། དོན་ཁོང་ཚོ་ལ་དངོས་གནས་དྲང་གནས་ཀྱི་དཀའ་ངལ་ཅིག་ཡོད་རེད་མ་གཏོགས་དཀའ་ངལ་ཏོག་ཙམ་ཙམ་ཅིག་དེ་འདྲའི་སྡུག་སྐད་ཤོར་གི་མ་རེད། ད་དེ་འདྲའི་བྱས་བྱས་ཡང་མིན། དངོས་སུ་དོན་དངོས་ལྟོས་སློང་རོགས་བྱེད་མཁན་སློང་། སྤྲོད་མཁན་ལ་སྤྲོད་ཡོང་དུས་ད་མི་སློང་ཆོག་གི་མེད་ཟེར། གང་ལྟར་བཤད་ཆོག་གི་མེད་ཟེར་གི་ཡོད་རེད་བ། ཁོང་ཚོ་སྐད་ཆ་ལྐོག་ནས་བཤད་ན་འདྲ། ག་རེ་བྱས་ན་མ་བྱས་ན་རྒྱབ་ནས་བཤད་ན་མདུན་ནས་བཤད་ན། སྙིང་གི་སྐྱོ་བོ་དེ་ཚོ་སྐྱོ་བོ་ཡིན་ཟེར་ལབ་ཆོག་གི་མ་རེད། དེ་ལབ་ཡིན་ན། ཁྱེད་རང་ཚོ་དང་སྐྱོ་བོ་རེད་དེ། ང་ཚོ་ལ་མིང་ཆད་བཟོ་ཡོང་གི་འདུག་ཟེར་གི་ཡོད་རེད་བ། ང་ཚོ་ལ་མིང་དེ་ཨ་ནི་ག་ས་མཛད་ཡོང་གི་འདུག་དེ་མཛད་པ་ཡིན་ན་ང་ཚོ་ལ་ཡང་གྱོང་ཟེར་ན་མི་འདུག་ཕྱི་རྒྱལ་ཁག་ནས་དང་ཨ་རི་ཁག་ནས་ཨ་ནི་རྒྱབ་སྐྱོར་རག་ཡ་དེ་ཚོ་ལ་ཨ་ནི་དྲི་བ་དྲི་ཚོད་ཡོང་གི་རེད། དེ་འདྲས་ཀྱི་བཟོ་འདྲ་ཞིག་ཆགས་འདུག་བ། གང་འདྲ། དེ་ཡིན་ཙང་ད་བློ་བཟང་སེང་གེ་གི་དགོངས་ཡིད་ཀྱི་བཤད་བྱ་བ་ག་རེ་ཟེར་བ་རེད། རྒྱ་མི་དང་། ཡང་ཁོ་རང་སྙིང་རྗེ་ཡོངས་གྲགས་རེད། ད་ཅིག་ཁ་གཡོག་ས་དེ་ཁོ་རང་ལ་འགག་སུ་མ་འདུས་པ་ཅིག་ཆགས་ཡོང་དུས་ཁ་གཡོག་ས་དེ་རྒྱ་མི་དང་དོལ་རྒྱལ་རྗེས་འབྲང་པ་ཟེར་བ་ཞིག་རེད། དོལ་རྒྱལ་རྗེས་འབྲང་པ་དེ་བློ་བཟང་སེང་གེ་ལྐུགས་པ་ཡིན་ན་མ་གཏོགས་ཐད་ཀར་ཚེ་ཁ་གཡོག་ཆོག་ཆོག་ཁྱེད་རང་གི་སྙིང་རྗེ་རེད་བ། མིག་ཆུང་ཆུང་ཞིག་ལྟ་བསྡད་ཡོད་རེད་བ། དེ་ལྟ་བ་ནང་བཞིན་མ་རེད་ད། ཁྱོད་ཀྱི་བསམ་ནས། ཁྱོད་ཀྱི་རྡ་རམ་ས་སྤྱི་ཚོགས་ནང་བཞིན། དོལ་རྒྱལ་བསྟེན་མཁན་ཡོད་པ་གང་ཞིག་ལ་ཕར་སྦས་ནས་སྡོད་བསྡད་མཁན་རེ་ཟུང་རེ་ཟུང་མ་གཏོགས་མེད་པའི་བཟོ་འདྲ་ཅིག་རྡ་རམ་ས་ལ་དེ་འདྲས་ཅིག་ཆགས་ཡོད་འགྲོ་དེ་འཛམ་བུ་གླིང་ཁྱོན་ཡོངས་དང་བོད། ང་ཚོ་བོད་ཆོལ་ཁ་གསུམ་ཁྱོན་ཡོངས་དེ་འདྲས་ཅིག་མ་རེད་ད། བློ་བཟང་སེང་གེ་ཁྱེད་རང་ཨ་ནི་དཔོན་པོ་ཞིག་གི་ཡིན་ཟེར་ག་ཞིག་དགོས་རེད་བ། ད་བོད་མི་ཡོངས་རྫོགས་དུ་དཔོན་པོ་ཞིག་དང་ཕར་ཟད་ཚུར་ཟད་རེད་རེད་བ། འདི་རྒྱ་གར་ལ་ཁྲི་གཉིས་གསུམ་བཞི་ལྔ་ཞིག་ག་ཚོད་ཅིག་བྱོས་དཔོན་པོ་རང་དང་ཁས་ལེན་གྱི་ཡོད་ན་མེད་ན་ག་ད་ཁྲི་གཉིས་གསུམ་ཞིག་ཡོད་རེད་བ། ཁྱེད་རང་ཁས་ལེན་ངེས། ཨོ། དེ་འདྲའི་གི་སྤྱི་ཚོགས་ནང་ཞིག་མ་རེད་ད། ཀླད་པ་ཡོད་ངེས། མིག་དེ་ཞྭ་དཀར་ཞྭ་ར་རེད་མེད་ན་ཅིག་ལྟོས་ད། བོད་གངས་ཅན་གྱི་ལྗོངས་མདོ་དབུས་ཁམས་གསུམ་བཅས་པ་ལ། གང་ལྟར་དོལ་རྒྱལ་འམ་རྡོ་རྗེ་འཆང་བསྟེན་ཟེར་དུས་ལྔ་ལས་ལྷག་ཨ་འདྲ་ཅིག་ད་ཡོང་གི་མི་འདུག་བས། ལྔ། རི་བོ་དགེ་ལྡན་པའི་བསྟན་པ་དང་། འཆང་བསྟེན་གྱི་ཞེས་བསྟན་སྲུང་གི་དེ་ས་དར་རྡོ་དར་འདྲ་ཅིག་ཡིན་པའི་སྐབས་དེ་ལ་ཡང་འཆང་བསྟེན་སྐུ་ཐོག་ཚད་ཐོག་ཚད་བཞེངས་པ་དང་ཨ་ནི་བས་རི་དང་བྲག་ཡོད་ཚོད་ལ་འཆང་བསྟེན་སྐུ་གཟུགས་བརྙན་སྐུ་བརྙན་བརྐོ་བསྡད་པ་དང་ཨ་ནི་འཆང་བསྟེན་བསྟེན་མཁན་སྟོང་ཕྲག་ཁྲི་ཕྲག་འཆང་བསྟེན་གྱི་སྲོག་ཐིག་གནང་ཡོང་དུས་མི་10་15། མང་ན་ད་100་200་ཙམ་ཡོད་ན་མ་གཏོགས་དེ་འདྲའི་གོ་ཡོད་མི་འདུག་དེ་དེང་སང་འཆང་བསྟེན་སྲོག་ཐིག་རེད་བླ་མ་ཚོ་བསྐོ་ཡོང་དུས་རྒྱལ་བ་རིན་པོ་ཆེའི་གདོང་ཁ་མ་ཆེ་གནང་བ་ནང་བཞིན་ཆགས་མི་འདུག་བས་བློ་བཟང་སེང་གེ། ཁྱེད་རང་ཞྭ་གོག་ཡིན་ན་མ་གཏོགས་དོལ་རྒྱལ་རྗེས་འབྲང་པ་ཟེར་དེ་ཅིག་གནོན་ཆོག་ཆོག་ཅིག་བཤད་ཆོག་ཆོག་མ་ཉེས་ཁ་གཡོག་བྱས་ཆོག་ཆོག་བྱས་ཡ་དེ་ཁྱེད་རང་སྙིང་རྗེ། ཁྱེད་རང་མཐོང་རྒྱ་མེད་པ་དང་ཁྱེད་རང་ཨ་ནི་པའི་གར་ས་སྣང་བ་མཐོ་དྲགས་ནས་རེད་བ། ངས་གོང་ལ་དཔེ་བཞག་པ་ནང་བཞིན། བྱིའུ་ཆུང་ཆུང་གཤོག་པའི་འཁྲིས་ལ་རླུང་རྒྱག་ཡོང་དུས་ད་ཕི་ཐུབ་ཀྱི་རེད་བསམ་ཕི་བཞག་ག་བྱས། ལྷགས་པ་གི་སྐྱག་གི་ཡོད་པ་དེ་མ་ཤེས་པ་བྱས། ཨ་ནི་ཁ་ས་ལ་བརྡབ་ཡ་གི་ཨོ་རྒྱུ་འགྲོ་གི་རེད་བ། ད་ག་རང་ཆགས་ཡ་རེད། ད་ཆགས་སོང་བ། བློ་བཟང་སེང་གེ་སྙིང་རྗེ་ངོ་ཚ་ཡ་མེད་བྱས། ངོ་ཚ་ཡ་མེད་ཕྱིན་དེ་རེད་མི་འདུག་ད་ཁོ་རང་ཡང་སྲིད་སྐྱོང་ཡར་ཁྱེར་ནས། སྤྱི་འདི་ཡུལ་གྱར་གྱི་ཁྲོད་དེ་ལ་བོད་མི་སྦ་ར་གང་དེ་ཨ་ནི་ཤེལ་སྒོ་སྒང་ལ་སྲན་མ་སྦ་ར་གང་ཤོད་པ་ནང་བཞིན་འདྲ་ཞིག་ཆགས་སོང་བ། གང་གི་ཆ་ནས། བློ་བཟང་སེང་གེ་ཁ་རྒྱག་པ་བཤད་བྱས་ལོ་དེ་གས་དེ་ལ་ལས་ཀ་བྱས་པ་ད། པེ་ཤག་ཏོག་ཙམ་ཅིག་མང་པོ་ཞིག་རག་ཡ་རེད་ཟེར་ཡ་ཅིག་རེད། དེ་ཁོ་འཇོན་དྲགས་ན་གས་མ་རེད། ཨ་རི་ལ་སོགས་པ་དེ་གས་དེ་ནི་མི་བོད་ཆབ་སྲིད་ཀྱི་ལག་ཆ་བེད་སྤྱོད་བཏང་ཡ་སྤྲད་ཀྱི་ཡོད་རེད། ད་སྤྲད་ནས་རག་པ་དེ་ཡག་པོ་རེད། ཨ་རི་ཁོ་རང་ཚོ་ལ་ཡང་མི་ད་སྔ་ནས་ད་བར་དུ་ཀྱི་རྒྱ་མི་ཁ་གཏད་བཅག་མ་ཐུབ་པའི་བཟོ་འདྲ་བྱས་དཀའ་ངལ་ཆེ་ཤོས་ཤིག་ཆགས་བསྡད་པ། ད་དེང་སང་དཀའ་ངལ་ཤུགས་ཆེར་ཕྱིན་འདུག་ད་དེ་ལ་ང་ཚོ་བོད་མི་ཏོག་ཙམ་དེ་བེད་སྤྱོད་ཅིག་བཏང་ན་ཅིག་རྙེད་ཅིག་དགོས་ཡ་ཅིག་བྱེད་ཀྱི་ཡོད་རེད། དེ་ཡིན་ན་འགྲིག་གི་ཡོད་རེད། ད་དེ་འདྲ་ཅིག་བེད་སྤྱོད་བཏང་ནས་པེ་ཤག་ཅིག་རག་རོགས་བྱས་ན། དེ་ཡང་གཙོ་བོ་གཙོ་བོ་བོད་མི་འདི་བཙན་བྱོལ་ལ་ཡོད་མཁན་ད་ཁྲི་ཁ་ཤས་ཡིན། དེ་བཀའ་དྲིན་གྱི་རེད་མ་གཏོགས། དེ་སྔོན་ནས་ཁོ་རང་ཚོ་སྤྲོད་ཀྱི་ཡོད་རེད་མ་གཏོགས་བློ་བཟང་སེང་གེ་ཡར་སླེབས་ནས་པེ་ཤག་དེ་ཚོ་སྔར་མེད་པ་ཞིག་གསར་པ་རག་ཤག་ཞིག་གས་རེད་མི་འདུག་བ། རེད་བ། དེ་ཡིན་ཙང་བློ་བཟང་སེང་གེ་ཡར་སླེབས་ནས། དངོས་གནས་དྲང་གནས་ཀྱི་ད་འཇོན་ཐང་འདི་ཤུགས་ཆེན་པོ་ཅིག་འདུག་སྟོན་སོང་ཟེར་ཡ་ཅིག་ད་གས་མི་འདུག་ཨ། དྲང་པོ་བཤད་བཞག་པ་ཡིན་ན། བོད་མི་ཚོ་གི་བཤད་སྟངས་བྱས་པ་ཡིན་ན། རྒྱལ་བའི་དགོངས་པ་ནི་ཁོས་དཀྲོགས་ཡོད་ས་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་མ་སྤྲོ་བ་ཅན་ཁོས་མང་པོ་ཞིག་བཟོས་ཡོད་ས་རེད། ཨེ་འདྲས་བལྟས་ཡོང་དུས་ཉི་མ་རིང་དུ་རིང་དུ་བསམ་པ་ཞིབ་ཏུ་ཞིབ་ཏུ་བལྟས་ཡོང་དུས། རེད་བ། ཨ་ནི། ལོ་རྒྱུས་ནང་བྱུང་མྱོང་མེད་པའི་ཡི་གེ་རྡ་རམ་ས་གི་སྒྲིག་འཛུགས། མ་ཉེས་ཁ་གཡོག་བྱེད་མཁན་གྱི་གཞུང་ཅིག་ལ་ཆགས་སོང་། བློ་བཟང་སེང་གེ་གི་བྱེད་སྟངས། དེ་ལ་ནི་ཁོས། རྒྱུ་མཚན་ཡོད་པ་ཡང་དག་པ་ཞིག་ལན་ནི་རྒྱབ་ཐུབ་མ་སོང་། དེ་ཡིན་ཙང་ཁོ་རང་ད་ག་རང་རེད་ཤག་དེ་ཡིན་ཙང་གོང་ངས་ཁོ་རང་བཤད་དོ། ད་ཡང་མིན་ན་ཤེས་ཀྱི་ཡོད་མ་ཟེར། ད་ག་རང་རེད། ཁྱེད་རང་གིས་མ་ཤེས་པ་ཞེ་པོ་ཞིག་མང་པོ་འདུག་མ་ཤེས་དང་མ་རིག་པའི་དབང་གིས་ཨ་ནི་སྙིང་རྗེ་ལས་ཀ་ནོར་འཁྲུལ་མང་པོ་བྱེད་ཀྱི་འདུག་ཨ། སྐད་ཆ་བཤད་སྟངས་མང་པོ་ནོར་གྱི་འདུག་ཨ། ད་ཡིན་ན་ཡང་ཁོས་ག་དུས་ན་ད་ག་རེ་སྙིང་རྗེ་ཁོ་རང་ལ་སྐྱོན་ཆེན་པོ་ཞིག་ཟུག་འགྲོ་བྱེད། སྐྱོན་ཆེན་པོ་ཞིག་ཆགས་འགྲོ་བྱས་ཡོང་དུས་ཨ་ནི་ཁ་གཡོག་ས་དེ་རྒྱ་མི་ལ་གཡོག་བཞག་ན་དགའ་མི་ཡོང་། དོལ་རྒྱལ་རྗེས་འབྲང་ལ་གཡོག་བཞག་ན་དགའ་མི་ཡོང་ཟེར། ད་རྒྱ་མི་དང་ཕལ་ཆེར་འདི་རྒྱལ་ཁབ་སྟོབས་ཆེན་ཆགས་ཡིན་ཙང་ད་ཅིག་བློ་བཟང་སེང་གེ་འདྲ་བོ་ཅིག་དང་བྱེ་བྲག་དང་གཡོ་འགུལ་ཐེབས་ཐུབ་ཀྱི་མ་རེད། ཁྱེད་རང་དོལ་རྒྱལ་རྗེས་འབྲང་ལ་ངས་ཅིག་ལབ་ཆོག་ཆོག་ཡིན་བསམ་ཡ་དེ་དང་ཁྱེད་རང་ནོར་འཁྲུལ་རེད་ད། རྡོ་རྗེ་གདན་ལ་ད་ལོ་ལོ་སྔོན་མ་ཟེར་བ་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ནང་ལོགས་ལ་ག་རེ་གསུངས་གནང་སོང་། སྤྱིར་བཏང་ལྷ་འདྲེ་གི་རྣམ་གཞག་བཤད་པའི་སྐབས་ལ། སྐྱེ་ལྷ་ཡུལ་ལྷ་གི་ཚུལ་དུ་ད་བྱུང་སྟེ་བལྟས་ན་ད་མ་འགྲིག་པ་གང་ཡོད་མ་རེད་གསུངས་སོང་བ། དེ་ག་རེ་བྱས་ནས་གསུངས་པ་རེད། དོན་ངས་རྒྱལ་བ་རིན་པོ་ཆེ་གི་མགོ་ངས་བཙུགས་པ་ཡིན། གཞུག་ངས་སྐྱེལ་གྱི་ཡིན། འདི་རྒྱུ་མཚན་ཡང་དག་ཡོད། ཞེ་དྲག་འགྲིག་བསྡད་པའི་དོལ་རྒྱལ་ཟེར་མཁན་དེ་བསྟེན་པ་ཡིན་ན། འོ་ད་སྡུག་ག་ཞིག་མ་གཏོགས་བརྒྱ་ཆ་100་ཐམ་པ་ཡོང་བ་མེད། ལམ་ནོར་བ་ཡིན། སྐྱབས་གནས་ལོག་པ་ཡིན། ངས་ཞེ་དྲག་བསྟེན་པ་ཡིན། ཧུར་ཐག་པ་ཐག་བྱས་པ་ཡིན། ང་ནོར་ཤག་དགོངས་དག་ཞིག་ད་ཞུ། དེ་ཡིན་ཙང་ད་བདག་ཉིད་ལ་སྐྱེ་ལྷ་ཡུལ་ལྷ་གི་ཚུལ་དུ་བསྟེན་ན་འགྲིག་གི་རེད་ཟེར་བ་རེད། ང་ཚོ་བོད་ལ་བསྟེན་བསྡད་མང་ཆེ་བ་ཞིག་སྐྱེ་ལྷ་ཡུལ་ལྷ་ཚུལ་དུ་བསྟེན་བསྡད་ཡོད་རེད་བ། དེ་ལྷ་ཞེ་དྲག་ཞེ་དྲག་བསྟེན་གཏིང་ཟབ་པོ་བསྟེན་མཁན་ཞིག་ཉུང་ཉུང་ཡིན་པ། དེ་འདྲའི་ཞིག་རྒྱལ་བ་རིན་པོ་ཆེ་གིས་གསུང་དགོས་པ་ཞིག་ཐུག་གི་འདུག་བ། དེ་རྒྱལ་བ་རིན་པོ་ཆེ་ཐུགས་སེམས་དེ་ཡག་དྲགས་ནས་བཟང་དྲགས་ནས་དེ་སྐབས་དེ་ག་འདྲས་ཞིག་ཡིན་ན་རེད་བ། ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་འདི་གས་བོད་མི་ལ་བོད་ཀྱི་རྩ་དོན་ལ་རྐང་གཅིག་ཅིག་མ་ཕན་པ་ཞིག་མང་པོ་ཞིག་ཕྱག་ལས་གནང་དུས་ཚོད་འདི་ལ་ད་དབུ་འཁོར་ཚར་བ། གཅིག་བྱས་ན་འདི་ནོར་ཤག་ཨ་ནི་ཞུ་མཁན་བོ་ཏོག་ཙམ་སོ་སོ་ཡིན་ན་མ་འགྲིག་པ་ཞིག་ཟེར་གྱི་ཡོད་རེད་དེ། ད་དེ་བརྒྱ་ཆ་100་ཐམ་པ་རྒྱལ་བ་རིན་པོ་ཆེ་ཁག་ཡོད་མ་རེད། མི་ཆེན་བླ་ཆེན་ཡིན་ཙང་སྤང་འདོད་ཡིན་ཙང་སྤང་ཆོག་ཡིན་ཙང་ད་ང་ནོར་ཤག་ད་ང་ཟེར་གསུང་མཁྱེན་གྱི་ཡོད་མ་རེད། གསུང་མདོག་ཁ་པོ་མ་རེད་དེ། ཡིན་ན་ཡང་། སྐྱེ་ལྷ་ཡུལ་ལྷ་གི་ཚུལ་དུ་བསྟེན་ནས་འགྲིག་གི་རེད་གསུང་དགོས་ཡ་དེ། དོལ་རྒྱལ་བསྟེན་མཁན་ཟེར་ན་མི་འདུག་དོལ་རྒྱལ་གཞུང་དེ་བསྟེན་མཁན་དེ་གས་དེ། ཆུང་ཆུང་ཅིག་མ་ཡིན་པ། སྤྱི་ཚོགས་ཉུང་ཉུང་ཅིག་མ་ཡིན་པ། ལས་སླ་བོ་ཅིག་མ་ཡིན་པ་ཞིག་དེ་གས་མངོན་གསལ་དོད་པོ་བསྟན་གྱི་ཡོད་རེད། དེ་འདྲས་ཅིག་མ་ལབ་ན་གོང་ས་མཆོག་ཡིན་ན་ཡང་ག་ལེ་ག་ལེ་སྐུ་མཉེལ་པོ་ཆགས་དགོས་ཡ། མཛད་དཀའ་ཆེན་པོ་ཅིག་ཆགས་དགོས་ཡ། ཨ་ནི་བོད་མི་ནང་ལོགས་ལ་ཡང་ཁ་བྲལ་ཆེན་པོ་ཅིག་འགྲོ་གི་ཡོད་པ་མ་གཏོགས་བློ་བཟང་སེང་གེ་གི་སྙིང་རྗེ་གཞུང་དེ་བསྟེན་མཁན་10་15་ཞིག་མ་གཏོགས་ཡོད་མ་རེད་བསམ་ས་ཞིག་དོན་ལ་དེ་ག་རེ་ཞིག་ཡིན་པ་ཡིན་ན། རེད་བ། བློ་བཟང་སེང་གེ་གི་གཉིད་མ་ཁུག་གོང་གི་གཉིད་ལམ་མ་གཉིད་གཉིད་ལམ་དེ་འདྲ་བོ་ཅིག་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་ལ་གསུང་སྐད་དེ་ཤོར་གི་མ་རེད། སྐྱེ་ལྷ་ཡུལ་ལྷ་གི་ཚུལ་དུ་བསྟེན་ན་ཟེར་ཡ་དེ་ཚོ་མི་10་15་དེ་དཔེ་དེ་རྩིས་མེད་རྡོག་རོལ་བཏང་གི་རེད། ཡ་མེད་ཁོ་རང་བྱེད་གི་རེད། དེ་མ་ཡིན་པ་འབུམ་དང་ས་ཡ་ཞིག་ཡོད་ཡིན་ཙང་ཨ་ནི་ད་མ་འོངས་པ་ལ་ག་རེ་ཡིན་ན་ཡང་དེ་བོད་མི་ཁ་བྲལ་འགྲོ་བ་ཞིག་ཆགས་ཀྱི་རེད་བསམ་སྲིད་ཀྱི་བ། ད་ཡིན་ན་ཡང་བློ་གཟུ་བོར་གནས་པ་མང་པོ་ཞིག་གིས་ཆོས་ལུགས་དབྱེ་བ་མེད་པ་ཆོལ་ཁ་དབྱེ་བ་མེད་པ་འདི་གི་བོད་ནང་ལོགས་ལ་འཁྲུག་རྐྱེན་ཆེན་པོ་ཅིག་འགྲོ་གི་འདུག་འདི་བཤད་དགོས་ཡ་མི་འདུག་དེ་ཕར་དགོས་ཡ་མི་འདུག་བསམ་མཁན་གྱི་མང་པོ་ཡོད་རེད། ཡིན་ན་བློ་བཟང་སེང་གེ་སློབ་སྦྱོང་བྱེད་ས་དམངས་གཙོ་ལུང་པ་ཡར་ཐོན་ཅིག་གི་ལུང་པ་ཡོ་རོབ་ཨ་རི་ལ་སོགས་པ་པའི་མཐོ་རིམ་སློབ་གྲྭ་ཞེ་པོ་འགྲིམས་ཡིན་ཟེར་བ་རེད། འགྲོ་ས་གང་ག་པའི་དམངས་གཙོ་ལུང་པ་རྨོངས་གཉིད་ལས་སད་ཚར་འཇོག་ཀླད་པ་བཅིངས་འགྲོལ་ཐོབ་ཚར་འཇོག་རེད་བ། རྨོངས་དད་ཀྱི་ལྷ་འདྲེ་གི་རྩོད་པ་ནང་ལ་ཕར་མ་འཛུལ་ས་གི་ག་རེ་ཟེར་བ་རེད། ས་གནས་དེ་ལོ་མང་པོ་ཞིག་བསྡད་པ་ཡིན་ཟེར་བ་རེད། ཡིན་ན་བློ་བཟང་སེང་གེ་དོན་དག་དངོས་དེ་མདུན་ལ་འགྲོ་ཡ་སློབ་སྦྱོང་བྱས་ཡིན་ཏེ། ཡིན་ནའང་ང་རྒྱབ་ཤིག་རྒྱབ་འགྲོ་བསྡད་མཁན་ཟེར་མཁན་བཟོ་འདྲ་བྱས་ཁོ་རང་རྒྱབ་ཕར་ཁ་ལོག་འགྲོ་བསྡད་མཁན་ཞིག་ཆགས་བསྡད་ཡོད་བ། ཕྱོགས་གཅིག་ནས་སྙིང་རྗེ་གི་ཡོད་རེད། འདི་གས་དེ་སྙིང་རྗེ། ཚ་སར་དང་སློབ་སྦྱོང་བྱེད་ས་གང་ག་དམངས་གཙོ་མཚན་ཉིད་ཚང་བ། ཨ་ནི་ཕྱི་རྒྱལ་གྱི་སློབ་སྦྱོང་ལ་སོགས་པ་ཞེ་པོ་ཞིག་བྱས་པ་ཡིན་ཟེར་གྱི་ཡོད་རེད་དེ། བྱེད་སྟངས་དེ་བོད་སྤྱི་ཚོགས་རྙིང་པ་ལས་སྡུག་པ་ཞིག་ སྤྱི་ཚོགས་དབྱེ་འབྱེད། མི་རིགས་དབྱེ་འབྱེད་རེད་བ། སོ་སོ་གི་རྒྱལ་ཁབ་དང་མི་རིགས་དང་བཅས་པ་ལ་དཔེ་དངོས་གནས་དྲང་གནས་ཀྱི་གནོད་འཚེ་ཆེན་པོ་བྱེད་མཁན་མི། འོ་འདི་རེད་ཅེས་དོན་ལ་བློ་བཟང་སེང་གེ་ཆགས་བསྡད་འདུག་ག་རེ་ཡིན་ཟེར་བས་ན། དོལ་རྒྱལ་བསྟེན་མཁན་ཡིན་ན་འདྲ་མེད་ན་འདྲ། ཆོས་ལུགས་ཡིན་ན་འདྲ། ཆོས་ལུགས་ཕན་ཚུན་ག་འདྲ་ཡིན་ན་འདྲ། དེའི་ནང་ལོགས་ལ་ཁོས་དཀྲུག་ཤིང་གི་སྐད་ཆ་བཤད་མ་འཆམ་པ་ཅིག་བཟོ་ཡོང་དུས་བོད་མི་ནང་ལོགས་ལ་བོད་མི་རིགས་ལ་གནོད་འཚེ་ཆེ་བ་དེ་ལྷག་ཅིག་མི་འདུག་བ། བོད་མི་རྡོག་རྩ་གཅིག་སྒྲིལ་ཅིག་བྱུང་བ་ཡིན་ན། ག་རེ་ཡིན་ན་ཆེ་བའི་རེ་བ་ཞིག་རྒྱག་ཆོག་གི་རེད། ཆུང་བའི་རེ་བ་ཞིག་རྒྱག་ཆོག་གི་རེད། རྡོག་རྩ་གཅིག་སྒྲིལ་མེད་པ་ཡིན་ན། ནང་ལོགས་ལ་ཁ་རྩོད་སྣ་རྩོད་ཆོ་མེད་པའི་ག་ཨ་ནི་མ་ཉེས་ཁ་གཡོག་བྱེད། ནང་ལོགས་སྦར་གང་དེ་ཨ་ནི་དབྱེ་འབྱེད་དྲག་པོ་བྱེད་ཁ་བྱེད་རེད་བ། པའི་དངོས་གནས་ཆོས་དང་ཆབ་སྲིད་གང་གི་ཆ་ནས་མ་རབས་ཀྱི་སྤྱོད་པ་ཁྲིམས་དང་འགལ་བའི་ལས་ཀ་འདི་འདྲ་བྱས་བསྡད་པ་ཡིན་ན། བོད་མི་རིགས་དེ་རྡོག་རྩ་གཅིག་སྒྲིལ་མེད་ན། ད་ལྟ་བར་དུ་བོད་མི་གནས་སྟངས་ག་འདྲ་ཞིག་ཆགས་བསྡད་འདུག་དེ་ལས་སྡུག་རུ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 ་འགྲོ་ཡ་ཞིག་རེད་མ་གཏོགས་ཡར་འགྲོ་གི་མ་རེད་བ། དེ་འདྲ་བའི་བློ་བཟང་སེང་གེ་སྙིང་རྗེ་ཁོ་རང་གི་ཕྱོགས་གཏོགས་དང་ཁོ་རང་དང་བཅས་པ་ལ་ད་འདི་འདྲས་ཟ་རྒྱུ་འཐུང་རྒྱུ་མེད་པ་བསྟན་ཡོང་དུས་ཁོ་ནོར་འཁྲུལ་རེད་བ། སྐྱོ་པོ་ཞེ་པོ་རེད་བ། དྲང་པོ་བཤད་པ་ཡིན་ན། སྤྱིར་བཏང་རྒྱལ་ཁབ་སོ་སོ་རྒྱ་གར་ལ་ཡིན་ན་མི་འབོར་དུང་ཕྱུར་མང་པོ་ཡོད་རེད། རྒྱ་མི་དུང་ཕྱུར་མང་པོ་ཡོད་རེད། དཀའ་ངལ་ཡོང་ཡ་དང་སྐྱོ་པོ་དང་ཁེངས་ཏེ་ཡོད་རེད། དེ་ཡིན་ན་ཡང་ཁོང་ཚོ་གི་མི་འབོར་རྒྱ་གར་ཡིན་ན་ཡང་མི་འབོར་ས་ཡ་མང་པོ་ཞིག་མིན་རོགས་པ་བྱས་བྱས་ནས་སྔར་ལས་ལྷག་ཅིག་བཟོས་ཚར་བ་རེད། རྒྱ་མི་ཡིན་ན་ཡང་ཕེ་ས་ཡ་མང་པོ་ཞིག་ཡག་པོ་བཟོས་ཚར་རེད། རེད་བ། ད་ལྟ་དཀའ་ངལ་མྱངས་མཁན་ཡོད་རེད། དེ་ལ་དེ་གཉིས་ལ་བསྡུར་བ་ཡིན་ན་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དངོས་གནས་སྐྱོ་པོ་དེ་ད། དངོས་གནས་སྐྱོ་པོ་དེ་ད་ཁྲི་གཅིག་ཡོད་ཆོག་གི་རེད་བ། དྲང་པོ་བཤད་ན་གཞན་པ་དེ་ག་དེ་བསྡུར་ཡོད་ན་ཁ་ག་ཡི་མ་རེད་བ། ད་བློ་བཟང་སེང་གེ་གི་གཞུང་དེ་ག་ཁྲི་གཅིག་ཏུ་ཕར་གཡུག་ཞོག་བོད་མི་མི་ཚང་སྐྱོ་པོ་ཨ་ནི་གསུམ་བཞི་ལྔ་དྲུག་ཅིག་ལ་ཁ་གསོ་ཐུབ་ཀྱི་མེད་པའི་བཟོ་འདྲ་ཞིག་རོགས་རམ་བྱེད་ཀྱི་མེད་པའི་བཟོ་འདྲ་ཞིག་མངོན་གསལ་དོད་པོ་ཆགས་ཡོང་དུས་ད་ཡང་དོལ་རྒྱལ་རྗེས་འབྲང་པ། དོལ་རྒྱལ་རྗེས་འབྲང་པ། ད་ཡི་གེ་གོང་ཅིག་བཤད་འདུག་ཁ་སང་སྐྱོ་བོ་དེ་གས་སྙིང་རྗེ་སྐྱོ་བོ་ལ་རོགས་པ་བྱེད་མཁན་བྱས་པ་རེད། ཨ་ནི་དཀའ་ངལ་མྱངས་མཁན་གྱི་མི་མ་བཟོད་ནས་སྙིང་རྗེ་གདོང་བསྟན་བྱས་ནས་སོ་སོ་སྐྱོ་བོའི་གནས་སྟངས་དེ་བཤད་ཀྱི་ཐུབ་པ་རེད། སུ་གཅིག་གིས་ཁོ་ལ་བཙན་དབང་བཏང་མཁན་ཡོད་རྒྱུ་མ་རེད། ཁོ་རང་སྙིང་རྗེ་ལོ་ནས་ལོ་མྱངས་པ་ཡིན་ཙང་བཟོད་པ་སྒོམ་མ་ཐུབ་པ་ཞིག་དཀའ་ངལ་ཡོད་རྒྱུ་རེད་བ། མི་གི་འཚོ་བ་དེ་སོ་སོ་ལ་རང་ཚུར་ལེན་བྱས་ནས་སོ་སོ་དེ་མིའི་ས་དེ་ལ་སོ་སོ་སྡོད་བྱས་ཅིག་བྱས་པ་ཡིན་ན། ཡིན་ནའང་ད་བློ་བཟང་སེང་གེ་ག་རེ་ཟེར་བ་རེད། རྒྱ་མི་གི་བརྒྱུད་སྐུལ་འོག་ཕྱིན་པ་ཡིན་ན་ཅིག་ཁྱད་མཚར་ཞིག་ལབ་གི་འདུག་བ། ད་ཁོས་རྒྱ་མི་དེ་དོལ་རྒྱལ་རྗེས་འབྲང་། ད་ཁོ་སྙིང་རྗེ་སྐྱོ་བོ་ཡིན་པ་དེ་གས་དེ་སྐྱོ་བོ་ཡིན་ཟེར་ཡ་དེ་ཡང་རྒྱ་མི་གི་ད་རྒྱུག་ཁྱི་རིང་མདོག་མདོག་འདྲ་ཞིག་དེ་གས་དེ་རོགས་པ་བྱེད་མཁན་དེ་རྒྱ་མི་གི་རྒྱུག་ཁྱི་རིང་མདོག་མདོག་དེ་གས་དེ་ཨ་ནི་དོལ་རྒྱལ་རྗེས་འབྲང་པ་གི་ཁོང་ཚོ་ལ་བཤད་བཅུག་པའི་བཟོ་འདྲ་ཞིག་དེ་འདྲས་ཀྱི་བཟོ་འདྲ་བཤད་ཀྱི་འདུག་བ། དངོས་གནས་དྲང་གནས་ཀྱི་དཔེ་ཁོ་རང་གོང་ལབ་པ་ཞིག་ཤེས་ཀྱི་མེད། ང་ཚོ་ཤེས་ཀྱི་མེད་ཡིན་ན་ཟེར་གྱི་འདུག་ཤེས་ཀྱི་མི་འདུག་མ་ཉེས་ཁ་གཡོག་རྐྱང་རྐྱང་བྱས་བྱས་ནས་སྙིང་རྗེ་ཉི་མ་ཆོས་ཐལ་བྱེད་ཁ་བྱེད། ཉི་མ་གཅིག་དེ་འདྲ་བའི་མ་ཉེས་ཁ་གཡོག་དེ་ད་ཉི་མ་གཅིག་སྒུག་དགོས་ཡ་མེད་འདུག་ཁོ་རང་མགོ་ལ་སུ་མང་པོ་ཞིག་བབས་སོང་བ། སྐད་ཆ་དེ་འདྲའི་གི་ཐབས་སྐྱོ་བོ་བཤད། ཨ་ལེ། བོད་མི་བར་གང་ཡོད་པ་དེ་ཏོག་ཙི་ཅིག་པས་རྒྱ་གར་ལ་ཡོད་པ་དེ་གས་དེ་གི་འཚོ་བ་དཀའ་ངལ་ཡོད་པ་དེ་ཚོ་ཕར་སེལ་ཐབས་མ་བྱས་པ་བྱས་བྱས་ད་དུང་དེ་གས་དེ་དཀའ་ངལ་ཡོད་མཁན་དེ་ཚོ་སློང་མཁན་དེ་ཚོ་སློང་ཆོག་གི་ཡོད་མ་རེད། དཀའ་ངལ་ཡོད་པ་བཤད་ཆོག་གི་མ། རྒྱ་གར་དམངས་གཙོ་ལུང་པ་རྒྱ་གར་རང་དབང་ལུང་པ་ལ་བསྡད་བྱས་ནས་བཤད་ཆོག་གི་མ་རེད། དེ་བཤད་མཁན་དེ་གས་དེ་རྒྱ་མི་གི་རྒྱུག་ཁྱི་རེད་ཟེར། ཨ་ནི་ཤུགས་ལྡན་བསྟེན་མཁན་རྒྱུག་ཁྱི་རེད་འདྲ་བོ་བཤད། དཔེ་མ་རབས་རེད་བ། སོ་སོ་གི་སྐྱོན་ཕར་བཀབ་ཡག་གི་ཆེད་དུ་དེ་གས་དེ་ལ་སྙིང་རྗེ་ཡང་མི་ཚེ་ལ་དཀའ་ངལ་ཡོང་བ་ཞིག་ཁྱོད་བཟོ་གི་ཡོད་རེད། བློ་བཟང་སེང་གེ་གིས་འོ་ད། ད་སྙིང་རྗེ་དེ་རེད་བ། ད་ལྟ་བར་དུ་གོང་དུ་ངས་ལབ་པ་ནང་བཞིན་ཅིག་ཞེ་པོ་ཞིག་ཡིན་བསམ་བྱས་བྱེད་ཁ་བྱས་ཁོ་རང་སྣ་ཁུག་རྡོ་ལ་བརྡབ་ད་བརྡབ་བརྡབ་པ་རེད། བློ་གཟུ་བོར་གནས་པ་ཞིག་བརྟག་ཞིབ་བྱས་པ་ཡིན་ན། ད་ཁོ་གི་ལས་ཀ་གང་ག་ཆོས་ཆབ་སྲིད་གང་གི་ཆ་ནས་ག་རེ་སྟོན་ཡ་འདུག་བློ་བཟང་སེང་གེ་གིས། ཕྱོགས་གཅིག་ནས་བློ་བཟང་སེང་གེ་དང་ཟམ་གདོང་བླ་མ་སྙིང་རྗེ་རྒྱལ་བ་རིན་པོ་ཆེ་ལ་ཀྱག་ཀྱག་མེད་འགྲོ་བསམ་གི། ད་རྒྱལ་བ་རིན་པོ་ཆེ་སྤྱིར་བཏང་དོལ་རྒྱལ་གྱི་གནས་ཚུལ་དེ་ཆོ་མི་འདུག་ཞུ་མཁན་མིན། ས་དགེ་བཀའ་རྙིང་ཟེར་ན་མི་འདུག་ཆོལ་ཁ་ཁག་ན་ད་ཨ་ནི་གཞིས་བྱེས་མི་རིགས་ཁག་ནས་མང་པོ་ཞུ་མཁན་བྱུང་འདུག་བ། འདི་ཆོ་ཡོད་མ་རེད། འདི་བོད་མི་མ་འོངས་པ་ལ་དཀའ་ངལ་ཐོལ་པ་བཟོ་ཡ་ཅིག་རེད་མ་གཏོགས་གཞན་པ་གྲུབ་འབྲས་མཁན་ཡོང་གི་མ་རེད་ཟེར། དེ་ཡིན་ཙང་རྒྱལ་བ་རིན་པོ་ཆེ་གིས་ལ་ད་ཅིག་དགོངས་པ་རེ་ཞིག་བཞེས་ཟེར་ན་མི་འདུག་མཁྱེན་པའི་བཟོ་འདྲ་བྱས། ཕྱིས་སུ་གདན་ས་ཁག་ལ་ཕེབས་དུས་ངེས་མ་དུ་གསུངས་བསྡད་དགོས་དེ་ཞེ་དྲག་གསུངས་བསྡད་དགོས་རེད་བ། དེ་གལ་ཆེ་ཤོས་ཅིག་བརྩིས་བྱས་ནས་འགྲོ་སོང་དེ་ལ་བཏང་མི་དེ་ལ་བཏང་། ཕྱིས་སུ་ཞེ་དྲག་གསུང་གི་མེད་དུས། ན་ནིང་སྔོན་མ་གདན་ས་གསུམ་ཕེབས་དུས་ཅིག་རྐང་གཅིག་ཚུགས་པ་མ་རེད། ཡང་བློ་བཟང་སེང་གེ་གི་སེར་སྨད་དུ་བ་ཅིག་ཡང་དོལ་རྒྱལ་རྗེས་འབྲང་ཅིག་བཤད་དེ་སོང་། ཨ་ནི་ཟམ་གདོང་བླ་མ་དང་། ཟམ་གདོང་བླ་མ་གི་ཟླ་ཉིན་དུ་བ་ཅིག་རྒྱལ་བ་རིན་པོ་ཆེ་གི་དཔེ་ཞུ་སྒོ་རྒྱབ་སྐྱེད་ཆུང་སྐྱེད་བྱེད་ཀྱི་ཡིན་ཟེར་བྱས་ནས་ཕྱོགས་གཅིག་ནས་ཟམ་གདོང་དང་བློ་བཟང་སེང་གེ་གཉིས་ཀྱིས་ད་རྒྱལ་བ་རིན་པོ་ཆེ་གིས་འདི་ཞེ་དྲག་མ་བཤད། འདི་དཀའ་ངལ་ཐོལ་པ་འདྲ་ཅིག་ཆགས་པའི་རྣམ་པ་འདྲ་ཅིག་དགོངས་ཀྱི་ཡོད་པའི་བཟོ་འདྲ་བྱས་ཏེ་ཁོང་གཉིས་ཀྱིས་དེ་ཡང་བསླང་གི་འདུག་བ། ཡིན་གཅིག་རྒྱལ་བ་རིན་པོ་ཆེ་ལ་རྒྱབ་སྐྱེད་ཆུང་སྐྱེད་ཡིན་མདོག་མདོག་བྱས་ནས་རེད་བ། ད་རྒྱལ་བ་རིན་པོ་ཆེ་ཁོ་རང་གིས་བོད་མི་ལ་གནོད་ཡ་ཞིག་གི་དེ་འདྲའི་ཆོ་མེད་ཞིག་གི་ལྷ་འདྲེ་རྩོད་གཞི་བསླངས་ཚར་རེད། ད་དེ་མར་འཇམ་བཅུག་རྒྱུ་ཡོད་མ་རེད། ད་དེ་ཡང་བསླང་དགོས་རེད། ད་དེ་བསླངས་བཞག་ན་ང་ཚོ་རྙོག་དྲ་ཐོལ་པ་ཞིག་ཆགས་བྱས་ན་ཨ་ནི་ད་ག་རང་མགོ་འཁོར་བསྡད་ཀྱི་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཨ་ཚུགས་མ་འདུག་པ་ཆགས་ཀྱི་རེད་ཟེར་མཁན་བཟོ་འདྲ་ཅིག་བློ་བཟང་སེང་གེ་དང་ཟམ་གདོང་གཉིས་ཆ་དེ་ཡར་བསླངས་ཡར་བསླངས་བྱས། ཕྱོགས་གཅིག་ནས་ཧོབ་ཀ་ལྟ་དུས་དངོས་གནས་རྒྱལ་བ་རིན་པོ་ཆེ་ལ་ཀྱག་ཀྱག་མེད་འགྲོ་བསམ་ས་འདྲ་ཞིག་དྲན་ཆོག་པ་ཞིག་འདུག་བ། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལོ་ལ། ད་ཅིག་སྐད་ཆ་ཞིག་བཤད་ཟེར་དུས་ཞེ་དྲག་བཤད་ཟེར། གསར་པ་དེ་གས་ཡོད་མ་རེད་བ། དེང་ཞག་དཔེ་དེ་སྐད་ཆ་མང་དྲགས་ཏེ། ཨ་ནི། འོ་དེ་ཚོ་བྱས་ད། གཏུང་མིང་ཙམ་ཞིག་ཨ་ནི་སྲིད་སྤྱི་ཁོངས་གཏོགས་བློ་བཟང་སེང་གེ་སྐོར་ཞིག་བཤད་ཡིན། བཀྲ་ཤིས་བདེ་ལེགས།